ལྷན་རྒྱས་ཚོ་སྐུ་ཁམས་བཟང་། ད་དེ་རིང་རྣམ་ལྷན་རྒྱས་ཚོ་ལ་ཡ་ཨ་ནི་ཕུ་རོ་ཅིག་དང་ཨའུ་ལིན་ཙུ་ཅིག་གི་སྐོར་ལ་ཡ་དོན་བསྡུས་ཞུ་འདོད་བྱུང་། ནངས་མ་ས་ཆ་ཅིག་ལ་ཡ་ཨ་ནི་མི་གཅིག་གིས་ཨའུ་ལིན་ཙུ་ཞིག་གསོས་ཡོད་རེད་ས། ཨའུ་ལིན་ཙུ་གསོས་ཡོད་དུས་ཙམ་པ་ཨའུ་ལིན་ཙུ་ལྕགས་དྲའི་ནང་ལོགས་ལ་བཅུག་བྱས། བཟའ་བཏུང་ལ་ཡ་ད་དཀའ་ངལ་མེད་པའི་བཟོ་འདྲ་བྱས་བྱས་སོ་དེ་བག་ཕེབས་ཀྱི་འཚོ་བ་ཞིག་སྐྱེལ་བསྡད་ཡོད་རེད་ས། ཡིན་ནའི་ལས་ཨའུ་ལིན་ཙུ་དེ་རྟག་པར་རེ་ཕྱི་ལོགས་ལ་ཡ་ད་རང་འགྲོ་གང་འདོད་ཡོད་པའི་ཨ་ནི་ཕུ་རོ་ལ་ཡ་ཡིད་སྨོན་སྐྱེས་བསྡད་ཡོད་རེད་ས། ཡིན་ནའི་ལས་ཕུ་རོ་གིས་ཨའུ་ལིན་ཙུའི་འཚོ་བ་ལ་ཡ་ཡིད་སྨོན་སྐྱེ་གི་ཡོད་རེད། བྱས་ཙང་ཉི་མ་གཅིག་ཁོ་གཉིས་གཉིས་གྲོས་བསྡུར་བྱས་བྱས་ཁོ་གཉིས་གཉིས་གནས་བརྗེ་པོ་བརྒྱབ་འདུག་བ། གནས་བརྗེ་པོ་བརྒྱབ་དུས་ཙམ་པ་དུས་ཚོད་གང་འཚམ་ཞིག་འགྲོ་དུས་ཙམ་པ་ད་ཕུ་རོ་དེ་ཨ་ནི་སྦྱིན་བདག་གི་འདོད་པ་བསྐང་མ་ཐུབ་བྱས། སྦྱིན་བདག་གིས་ཁོ་ཡ་ཁ་ལག་མ་སྤྲད་བྱས་འདི་བྱས་བྱས་ཨ་ནི་ཕུ་རོ་དེ་གྲོངས་རེད་ས། ཕུ་རོ་དེ་གྲོངས་དུས་ཙམ་པ་དེའི་རྗེས་ལ་ཡ་ཨའུ་ལིན་ཙུ་དེ་ཆུང་ཆུང་ནས་བྱས་བྱས་ཨ་ནི་མིས་གསོས་བཞག་རྒྱུ་ཡིན་དུས་ཙམ་པ་ཕྱི་ལོགས་ལ་ཡ་ཨ་ནི་སོ་སོའི་ཁ་ལག་སོ་སོས་བཙལ་འདི་བྱེད་ཡག་ནུས་པ་མེད་དུས་ཙམ་པ་ཁོ་ཡ་གང་འཚམ་བྱས་བྱས་ཨ་ནི་གྲོངས་རེད་ས། བྱས་ཙང་ཨ་ནི། ད་ང་རང་ཚོའི་བོད་པའི་གཏམ་དཔེའི་ནང་ལོགས་ལ་ཡོད་པ་ནང་བཞིན་ཨ་ནི། རྒྱ་ལམ་འགྲུལ་པས་བལྟས་ན་ཆོ་ལོ་ཉིན་མོ་དྲོ་བ། ཆོ་ལོ་ང་རས་བལྟས་ན་བྲག་ལས་རླུང་བུ་ལྡང་བ་ཟེར་ཡག་ནང་བཞིན། ད་མི་གཞན་པའི་གི་འཚོ་བ་ལ་ཡ་ཡིད་སྨོན་སྐྱེ་དགོས་ཡ་ཡོད་མ་རེད། ག་རེ་ཟེར་ན། གཅིག་བྱས་ན་མི་གཞན་པའི་གི་འཚོ་བ་དེ་ང་རང་ཚོ་ཡ་འཚམ་པོ་མེད་སྲིད། བྱས་ཙང་སོ་སོ་འཚམ་པའི་འཚོ་བ་དེའི་ཁྲོད་ལ་ཡ་ཨ་ནི་བདེ་སྐྱིད་ལོངས་སུ་སྤྱོད་ཤེས་པ་ཡིན་ན་དངོས་གནས་སྐྱིད་པོ་རེད་ད།